Google AdSense ནས་ཡོང་། AdSense། Google AdSense། ཨ་ནི་ཟླ་བ་གཅིག་ཏག་ཏག་ཅིག་ལ་ཡོང་། Google AdSense ནས་ཡོང་། ད་ང་མགྱོགས་པོ་10K་ཆགས་བཅུག་པ་སྒུག་སྡོད། ད་10K་ག་དུས་ཆགས་ཡོད་ན་འདི་excitement ཡིན་ག། ཨོ། གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། सबको नमस्ते। Hello, བཀྲ་ཤིས་བདེ་ལེགས་everyone. So welcome back to my YouTube channel in another vlog. ཨ་ནི་ད་རིང་གི་བརྙན་ཐུང་འདི་རྒྱུན་རིང་པོ་ཅིག་ལ་བཟོས་ཡོད་ར། ཨ་ནི་རྣམ་པ་ཁྱེད་རང་ཚོ་ད་བསམ་སྲིད་རེད། ངས་ཁ་ཡི་ད་YouTube video འདི་རྒྱུན་རིང་པོ་བྱས་ནས་བཟོས་མེད་ར། འདི་རྒྱལ་ཁབ་ལོ་ལ་ཨ་ནི་ག་རེ་རྒྱུ་མཚན་ག་ལ་ན་ང་ཏིས་ཉི་མ་ཁ་ཤས་ཤིག་རིང་ག་ལ་ད་ཉི་མ་20་རིང་ག་ལ་ཏིས་བི་ཟི་འདྲ་ཆགས་སོང་། སློབ་གྲྭ་ལ་ལས་རིམ་དང་ཨ་ནི་ད་ལྟ་ང་རང་ཅིག་ལས་ཀ་གཞན་པ་དེ་འདྲ་ལ་ཏིས་ཐིམ་སོང་ད། ཨ་ནི་ཁ་སང་བདུན་ཕྲག་གཉིས་ནས་ང་ཚོ་ད་སློབ་གྲྭ་ལ་science དང་maths དེ་ལས་རོགས་ཡོང་བྱས་ཙང་ཨ་ནི་ཞོགས་ཀས་ནས་ཆུ་ཚོད་4་པ་བར་དུ་ད་སློབ་གྲྭ་ལ་ཐིམ་བསྡད་ཡོད་པ་བྱས། འདིའི་རྗེས་ལ་ནི་ཕྲུ་གུ་མཉམ་དུ་ཏིས་མོ་ཌེལ་བཟོ་ཡ་དང་ནི་ཁོང་ཚོ་ལ་ཏིས་རོགས་པ་འགྲོ་བྱས་ཡིན་པ་སློབ་གྲྭ་དེ་ཚོ་འདི་འདྲའི་དུས་ཚོད་རག་མ་སོང་ར། བྱས་ཙང་ཨ་ནི་ད་ད་ལྟ་ཆ་ལ་ཡ་ཆུ་ཚོད་དགོང་དག་ཆུ་ཚོད་2་པ་རེད་ཤག་ཨ་ནི་ཆུ་ཚོད་2་དང་སྐར་མ་5་རེད་ཤག་ད་ལྟའི་ཆ་ལ་ཡ། ཨ་ནི་ང་གཉིད་ཤོར་གྱི་མི་འདུག་ད་ལྟ། ད་ངས་ལབ་ས་ད་ཅི་ག་རེ། རྒྱུན་རིང་པོ་བྱས་ནས་བི་ཌི་ཡོ་བཟོ་ཡ་རག་མ་སོང་ལབ་སོང་། ད་ང་འདི་བསམ་ད་ད་རིང་མ་བཟོས་ན་སང་ཉིན་བཟོས། སང་ཉིན་མ་བཟོས་ན་གནངས་ཉིན་ཀ་བཟོ་བསམ་བསྡད་ཡོད་ར། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན་ཡང་། ཨ་ནི་ངེད་ཀྱི་ད་ཆེ་ནལ་འདི་མོ་ནི་ཊའི་ཛི་ཆགས་རེད། ཨ་ནི་ད་ང་རང་ལ་ཨ་ནི་ད་པེ་ཤ་རག་ཡ་འགོ་ཚུགས་ར། ཨ་ནི་འདི་གི་ཇར་ནི་འདི་ང་ཁྱེད་ཚོ་རྣམ་པ་ཚང་མ་ལོ་ལ་ཨ་ནི་བཤད་སྙིང་འདོད་སོང་ར། ཡིན་ནའི་ད་ས་ཁ་སང་ནས་པི་ལེ་ནིང་ཡོད་བཤད་དགོས་བཤད་དགོས་བཤད་དགོས་བསམ་ནས་ད་དུས་ཚོད་མ་རག་ནས་བྱས་ནས་ད་ང་རང་ཡི་ནོར་འཁྲུལ་རེད། ག་ཅི་ལབ་ན་ང་རང་གིས་ག་རེ་བསམ་རེད། ད་སློབ་གྲྭ་གྲོལ་ཚར་ནས་དུས་ཚོད་རག་ཡོད་བསམ་ནས་སློབ་གྲྭ་གྲོལ་ཚར་ནས་ལས་རིམ་གཞན་པ་དང་འབྲེལ་ལ་ཐིམ་འགྲོ་དང་ང་ཚོ། བྱས་ཙང་ཨ་ནི་བྱེད་མཁན་གཅིག་ཡོད་ན་ཡང་ད་ག་དུས་ཡིན་ནའི་དུས་ཚོད་སྟོན་སྲིད། དཔེར་ཆ་བཞག་ན་ད་ལྟ་ཆུ་ཚོད་2་པ་རེད་པས་ནས་ད་རིང་གི་ད་ད་རིང་ངས་བེད་ཐོག་ཁོ་རང་འདི་བྱས་ཌི་སའིཌ་བྱས་ད་གཉིད་མི་ཤོར་གྱི་མི་འདུག་ལབ་ཡོད། ཨ་ནི་ད་རིང་གོ་སྐབས་ཡག་པོ་རོ་ཞིག་མཐོང་སོང་ད། བྱས་ཙང་རྣམ་པ་ཚང་མ་ལ་ཨ་ནི་ད་རིང་ང་རང་གི་འདི་ཆེ་ནལ་མོ་ནི་ཊའི་ཛེ་ཤན་ཆགས་རྒྱུ་གི་ཨ་ནི་ལོ་རྒྱུས་ཅིག་བཤད་ཡིན་ལ་ཁྱེད་ཚོ་ཚང་མ་མཉམ་དུ་ཨ་ནི་སྤྲོ་སྤྲོ་ཡོང་བའི་རེ་བ་ཡོད་ར། ཨ་ནི་ད་ང་རང་ལ་ང་རང་ཆ་བཞག་ན་སྔོན་མ་ནས་ཡུ་ཊུབ་ཆེ་ནལ་ད་ཡོད། འདི་ག་དུས་བཟོས་ལབ་ན་ཡུ་ཊུབ་ཆེ་ནལ་ག་དུས་བཟོས་ལབ་ན་2020་སྐབས་སུ་ཀོ་བིད་དུས་ཚོད་ལ། ད་ལོག་ཌའུན་ཆགས་ཙམ་པ་ད་སློབ་གྲྭ་ད་ཕྲུ་གུ་ཚང་མ་སྙིང་རྗེ། སོ་སོ་ནང་ནས་སློབ་གྲྭ་ལ་སླེབས་ཐུབ་ཡོད་མ་རེད། ཁ་ཤས་སླེབས་རེད། ཨ་ནི་ཁ་ཤས་སླེབས་ནས་ཕར་རང་འཇགས་ལོག་འགྲོ་རེད། བྱས་ཙང་ང་ཚོ་ངེད་ཀྱི་ཨ་ནི་ཕྲུ་གུ་ལ་ཡི་གེ་བསླབ་པའི་ཆེད་དུ་ཨ་ནི་ཡུ་ཊུབ་ཆེ་ནལ་ཅིག་བཟོས་ཡིན་ལ་འོང་ཙམ་པ། ཨ་ནི་དེ་ནས་མ་འདི་ཟླ་བ་ཁ་ཤས་ཤིག་བེད་སྤྱོད་བཏང་ཡིན། ཟླ་བ་ལྔ་དྲུག་བེད་སྤྱོད་བཏང་ཡིན་ར་ཀོ་བིད་དུས་ཚོད། འདི་རྗེས་ལ་ཡང་བེད་ཙམ་འགྲོ་ཤ་ཡིན་ར། ག་ཅི་ལབ་ན་ཨ་ནི་ནོར་མལ་2022་ལ་ཡང་ལོག་ཌའུན་བཟོ་ནས་སློབ་གྲྭ་ལ་ཚུར་རང་འཇགས་སླེབས་ཙམ་པ་ཨ་ནི་ཞེ་པོ་ཞེ་པོ་བེད་སྤྱོད་བཏང་མེད་ར། ཨ་ནི་ང་ལ་ད་ཡིན་ལོ་2023་ནས་མི་མང་ཆེ་བ་གིས་རི་ཀུ་ཨེ་སི་བྱེད་འདུག་ཨ་ནི་ལས། རྒན་ས་ཆེན་ཁྱོད་རང་གི་ཡུ་ཊུབ་ཆེ་ནལ་ཟེར་ན་ཡག་པོ་འདུག་བི་ལོག་འགྲོ་ཟེར་ན་ཡག་པོ་འདུག་ལབ། དང་པོ་བསམ་སོང་ག་རེ་ལབ་ཀྱི་ཡོད་ན་བསམ་སོང་ད་ཨིན་ཊ་ལབ། རུ་པེཤ་ཀུ་མར་ད་ལབ་ཟེར། སྐད་གྲགས་ཆེན་པོ་འགྲོ་ཆགས་འདུག་ལབ། ཁྱོད་ཚོ་སྔོན་མ་རུ་པེཤ་ཀུ་མར་དང་སློབ་གྲྭ་གཅིག་པ་མ་རེད་ལབ་ཟེར། རེད་ལབ་ཡིན་པ། ཁོ་ད་ལབ་ཟེར། ཨ་མ་དེང་སང་བོད་པ་སྤྱི་ཚོགས་ནང་ལ་ཡོད་སྐད་གྲགས་ཆེན་པོ་འདུག་ལབ་ཟེར། ཨ་ནི་ཁྱོད་རང་ཡང་ད་ལྟ་བོད་པ་སྤྱི་ཚོགས་ལ་ལས་ཀ་བྱེད་དགོས་རེད་ལབ་ཟེར། ཨ་ནི་ད་ང་རང་འགྲོ་ཆ་བཞག་ན་ལོ་དྲུག་པ་འགྲོ་གོ་ར་ད་ད་ལོ་ཏི་སི་བི་སློབ་གྲྭ་ལ་ཡི་གེ་བསླབ་ནས། བྱས་ཙང་ང་ལ་མི་མང་ཆེ་ལབ་འདུག་ད་རྒན་ས་ཆེན་ཁྱོད་རང་ཡང་ཡུ་ཊུབ་བཟོས་ན་བི་ལོག་འགྲོ་བཟོས་ན་ཨ་ནི་ཁྱོད་རང་སྐད་གྲགས་ཆེན་པོ་འགྲོ་ཆགས་ཡི་རེད་ལབ་འདུག་ར། ང་ཨེ་འདྲས་ལབ་དུས་ཙམ་པ་ཡ། དང་པོ་ཡ་ཚོར་བ་ཅོག་ཚོར་འགྲོ་ཞིག་སླེབས་སོང་ལ། ཨ་ནི་མི་གི་བི་ཌི་ཡོ་ཁ་ཤས་ཤིག་ལྟ་ཡིན་ལ་ཨེ་འདྲས་བི་ལོག་བཟོ་རྒྱུ་ཨེ་འདྲས། ད་ངོ་ཚ་ངེས་འགྲོ་བྱས་ག་འདྲས་བྱེད་དགོས་ཡོད་ན། པབ་ལིག་ལ་ཕེ་སི་ག་འདྲས་བྱེད་དགོས་ཡོད་ན། ཀེམ་ར་ལ་ཕེ་སི་ག་འདྲས་བྱེད་དགོས་ཡོད་ན་འགྲོ་ཨེ་འདྲས་འགྲོ་བསམ་ཨེ་འདྲས་འགྲོ་ཧང་འགྲོ་བསམ་ནས་ཡང་2023་འདི་རྫོགས་སོང་ལ། འདི་ཅིག་ལ་ཡང་2024་ལ་ཚུར་སླེབས་ན་ཡང་གོ་ནས་ལ་སོང་ལ། དེ་ས་ཆེན་ཁྱོད་ཀྱིས་ཡུ་ཊུབ་བི་ཌིའོ་བཟོས་ན་ཡག་པོ་འདུག་འདུག་ལབ་སོང་། ཨ་ནི་ད་ངས་2024ལ་ཡང་ང་ཚོ་ཕྱི་ཟླ་3པ་ལ་ཡང་ག་རེ་སློབ་གྲྭ་འགོ་བཙུགས་ཙམ་པ་ད་ང་རང་གིས་ད་ང་རང་ལ་དྲི་བ་ཞིག་བཏང་ཡིན། དང་པོ་ཡུ་ཊུབ་བཟོ་དགོས་ཡོད་ན་བཟོ་དགོས་མེད་ན། བཟོ་བ་ཡིན་ན་ཨ་ནི་ག་འདྲས་བཟོ་དགོས་ཡོད་ན། ང་རང་ཡང་རོགས་པ་ད་ང་རང་གྲོགས་པོ་ངེད་ལ་ས་རྒན་ཨ་ནུ་ར་ཤི་ལ། ངས་ཁོ་ལ་སྐད་ཆ་དྲིས་དེ་འདྲ་བྱས་ན་ངས་ལ་ཡང་ཨ་ནུ་ར་ཤི་ང་ལ་ཡུ་ཊུབ་བཟོས་ལབ་ཡོད་འདུག་ཡིན་ནའི་ང་ཨེ་ཌི་ཊིང་ཤེས་ཀྱི་མེད་ལབ་ཡོད་ར། ཁོས་ལབ་སོང་ཁྱོད་མ་ལབ་སོང་ཁྱོད་ཐེངས་གཅིག་སི་ཊར་ཊི་ད་བྱེད་ད་ལབ་སོང་ཡག་པོ་ལབ་སོང་ཡུ་ཊུབ་བཟོས་ན་ཡག་པོ་ལབ་སོང་ཨེ་ཌི་ཊིང་ངེད་ཀྱིས་ཏིས་ཏིས་བསླབ་དགོས་ལབ་སོང་ར་ཁོ་གིས། ཨ་ནི་ད་ངེད་ཀྱི་བི་ཌིའོ་དང་པོ་དེ་ད་བཟོ་ཡ་གི་ཐག་ཆོད་ཡིན་ར། ད་བི་ཌིའོ་དང་པོ་དེ་ག་དུས་བཟོས་ཡིན་ལབ་ན་ཡང་ཨ་ནི་Tibetan National Uprising དེ་ཕྱི་ཟླ་3པའི་ཏ་རིག་10ལ་ཨ་ནི་ངས་བི་ཌིའོ་དང་པོ་དེ་བཟོས་ཡིན་ར། ཨ་ནི་བི་ཌིའོ་དང་པོ་བཟོས་དུས་ཙམ་པ་ཡང་དང་པོ་ད་ང་དང་པོ་ང་རང་ལ་ཨིན་ཊྲོ་ཌག་ཤན་སྤྲོད་ཙམ་པ་ཡང་ངོ་ཚ་ངེས་འགྲོ་བྱས་ཟེར་ར། དང་པོ་ང་རང་ལ་བི་ཌིའོ་བཟོས་ཡིན་ར། བི་ཌིའོ་བཟོས་ཚར་ད་ཡང་ང་རང་ལ་ཅིག་བི་ཌིའོ་ཏིས་ལྟ་ཡིན་ར། སོ་སོ་ཅིག་སྐད་གོ་ར། མགྱོགས་ཚོགས་འགྲོ་ཚོ་རེ་ཞེས་ཨ་མ་ངོ་འགྲོ་ཚར་ཟེར་ར་ང་། ཡང་གོ་ཌི་ལིཊ་བཏང་ཡིན་ར། ཡང་མགྱོགས་ཚོགས་འགྲོ་ཚོ་རེ་ཞེས། འདི་ཅི་ལ་ངས་ད་གྲོགས་པོ་ཚོ་ལ་ཡང་མ་ཀི་ང་རང་ཞིག་ད་བོ་ཡིས་དེ་འདྲ་ཉིད་ལ་མགྱོགས་ཚོགས་འགྲོ་ཚོར་གི་ལ་ཤ་ཡོད་མ་རེད། ཁྱོད་ཐེངས་དང་པོ་ཆོག་ཐེངས་དང་པོ་བཟོས་གོ་ར་ལ་ཨེ་འདྲ་འགྲོ་ཚོར་གི་རེད་ལ། ག་ལེ་ག་ལེ་ཁྱོད་བཟོས་ན་ཡག་གོམས་འགྲོ་གི་རེད་ལ་ཟེར། དེ་ནས་ངས་ཨིན་ཊྲོ་ཌག་ཤན་གི་བི་ཌིའོ་བཟོས་ཡིན་ར། ཨ་ནི་ང་ཚོ་སྐད་འབོད་རྒྱག་ཡ་ཆེད་དུ་ཨ་ནི་TCV ཅོན་ཏ་ར་ནས་ང་ཚོ་ཇོ་གིན་དར་ན་གར་བར་དུ་འགྲོ་རེད། འཛིན་གྲྭ་10པ་གི་སློབ་ཕྲུག་དང་ཨ་ནི་དགེ་རྒན་ལས་བྱེད་ཚོ། ཨ་ནི་འོང་ཙམ་པ་ཕེ་ལ་ཡང་གེ་ཌ་རིང་དཔེ་མང་པོ་འདུག་ཇོ་གིན་དར་ན་གར་ལ་ར། ཨ་ནི་བོད་པ་མི་མང་ཡང་དཔེ་མང་པོ་འདུག་རྒྱ་གར་མི་མང་ཡང་དཔེ་མང་པོ་འདུག་ར། ཨ་ནི་བི་ལོག་གར་གཞན་པ་དེ་ཚོས་འདུག་ར། ཡར་མར་འགྲོ་ཡི་འདུག་ར། ཨ་ནི་ང་རང་ད་ཁོང་ཚོ་ལ་ལྟ་ར་ཧང་རོ་སངས་ཟེར་ར། དང་པོ་ག་འདྲས་བློ་ཁོག་ཆེ་ཡ་ལ་བསམ་ཟེར་ར་ཁོང་ཚོ་ད། ང་ལ་ངའི་རོགས་པ་ཚོ་ལ་ད་རྒྱུག་རྒྱུག་རྒྱུག་ལ་ཟེར་བ་རྒྱུག་ལ་ཟེར་ར། ཨ་ནི་ང་ནི་པབ་ལིག་མཐོང་བ་དང་ཧ་གོ་མ་ཟེར་ར། ཞེ་ངེས་འགྲོ་བྱེད་ཙིས་སྙིང་ཞེ་ངེས་འགྲོ་བྱེད་ཟེར་ར། རྐང་པ་འདར་རྩིས་འགྲོ་གི་འདུག་ར། ཁ་འགྲོ་འདར་རྩིས་གི་འདུག་ཨ་ནི་ངས་འདི་བཟོད་ཁག་བྱས་ཡིན་པ། ཨ་མ་མི་ག་རེ་བསམ་གྱི་འདུག་ན། མི་ཡིས་ང་ལ་ག་རེ་བསམ་གྱི་ཡོད་ན། མི་ཡིས་ང་ལ་ང་རང་ང་ལ་འཇོག་ཚོད་འགྲོ་བསམ་ཟེར་ར། དང་པོ་བི་ཌིའོ་དང་པོ་ད་ངས་འདི་འགྲོ་བཟོས་ཡིན་ད། བཟོས་ཤག་ཡིན་ད། འདི་བྱིན་བཟོས་ཡིན་ར། བི་ཌིའོ་དང་པོ་དེ་ནས་བི་ཌིའོ་དང་པོ་ལ་ཡང་ངེད་ཀྱི་པབ་ལིག་དེ་ཚོ་དང་ང་རང་གི་ཊོག་དེ་ཚོ་ཏིས་ཉུང་ཉུང་བཤད་ཡིན་ད། གང་ཡིན་ན་ང་རང་ལ་ཉམས་མྱོང་ཅི་ཡོད་མ་རེད། ཐེངས་དང་པོ་བཟོས་གོ་ར། སོ་ག་ལེ་ག་ལེ་ལས་རོ་ཡང་ཉམས་མྱོང་ཟེར་ཡ་ཞིག་དང་ཡང་ག་ལེ་ག་ལེ་ལས་ཀ་དེ་སི་ཊར་ཊི་བྱས་ནས་ག་ལེ་ག་ལེ་ཡང་ཉམས་མྱོང་དེ་ག་ལ་གང་འཚམ་སླེབས་འགྲོ་ཡི་རེད་ད། ཨ་ནི་ངེད་ཀྱི་ཌི་སི་ཞན་དེ་ལས་ཨ་ནི་བི་ཌིའོ་དང་པོ་དེ་བཟོས་ཡིན་ར། བི་ཌིའོ་དང་པོ་དེ་བཟོས་དུས་ཙམ་པ་ཨ་ནི་ང་ལ་སབ་སི་ཀ་རའི་བར་ཞེ་པོ་ཞིག་ད་རག་མ་སོང་། སྔོན་མ་ནས་སབ་སི་ཀ་རའི་བར་86འདུག་དང་པོ་སི་ཊ་ཌི་ཆེ་ནལ་ཡོད་དུས་ཙམ་པ། ཨ་ནི་དེ་རྗེས་ལ་ག་རེ་སི་ཊ་ཌི་ཆེ་ནལ་གྱི་རྗེས་ལ་ཡང་ཨ་ནི་བི་ཌིའོ་དང་པོ་དེ་བླུགས་ཙམ་པ་སབ་སི་ཀ་རའི་བར་150ཆགས་སོང་། བི་ཌིའོ་དང་པོ་དེ་བླུགས་ནས། དེ་རྗེས་ལ་མི་ཁ་ཤས་ཀྱིས་ང་ལ་དྲི་བ་རུ་ཀོ་མེན་ཊི་རུ་བྲིས་བཞག་འདི་ནང་ལ། ཨ་མ་ཁོ་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཁྱོད་བོད་སྐད་ག་འདྲས་ཤེས་ཟེར་ནས་དྲི་བ་གཅིག་གཉིས་ཤིག་བཏང་ཞིང་། ཨ་ནི་ངས་དེ་རྗེས་ལ་ཨིན་ཊྲོ་ཌག་ཤན་གྱི་བི་ཌིའོ་ཅིག་བཟོས་ཡིན་པ་ཅིག་སྐར་མ་9འམ། ང་རང་གི་སྐོར་ལ་བཤད་ཡིན་ར། ང་ག་ནས་ཡིན། ང་བོད་སྐད་ག་འདྲས་ཤེས་ཀྱི་ཡོད་མེད། ང་རང་ཆུང་ཆུང་ནས་སློབ་གྲྭ་ག་པར་ཡོད་མེད། འདི་ཚང་མ་ཨིན་ཊྲོ་ཌག་ཤན་བཤད་དུས་ཙམ་པ། ཨ་ནི་འདི་ལ་བིའུ་སི་དཔེ་ཡག་པོ་རག་སོང་ར། Tibetan National Uprising འདི་ལ་ད་བིའུ་སི་ང་ལ་3000་4000ཙམ་རག་སོང་། ནི་ང་རང་གི་ཨིན་ཊྲོ་ཌག་ཤན་བི་ཌིའོ་དེ་ལ་ཡང་ང་བིའུ་སི་10000མ་ཟིན་ཙམ་རག་སོང་། 9000ག་ཚོད་ཡིན་ན་ཅིག་དེ་ནས་མ་ང་ལ་སབ་སི་ཀ་རའི་བར་ག་ལེ་ག་ལེ་འཕར་གྱི་འཕར་གྱི་བྱས་སོང་། དེ་རྗེས་ལ་ཡང་སློབ་གྲྭ་ལ་མེ་ལ་ཞིག་འདུག་འོན་ཏེ་སློབ་གྲྭ་མེ་ལ་བྱས་བི་ཌིའོ་དེ་བཟོས། ད་དེ་རྗེས་ལ་བཟོ་གི་བཟོ་གི་ང་ལ་ཡང་དེ་སེམས་ཀོན་ཕི་ཌེན་ཊི་འདྲ་བོ་སླེབས་སོང་། ག་ཅི་ལབ་ན་མི་མང་གི་སཔོ་ཊི་དང་མི་མང་གི་རྒྱབ་སྐྱོར་དེ་འདྲ་གནང་ནས་དང་པོ་དང་ང་ཡང་དེ་བསམ་སོང་། བི་ཌིའོ་བཟོས་ན་ང་མི་ལྟ་ཡོད་ན་མེད་ན། ང་ལ་སབ་སི་ཀ་རའིབ་བྱེད་ཀྱི་ཡོད་ན་མེད་ན་འདྲ་བོ་བསམ་སོང་། ཡིན་ནའི་དངོས་གནས་སོང་མི་མང་ཚང་མ་གིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། སི་ཊར་ཊིང་ནས་གནང་སོང་། ད་ལྟ་བར་དུ་གནང་གི་འདུག་ཨ་ནི་མུ་མཐུད་ནས་མ་འོངས་པ་ཡང་གནང་གི་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ནི་དེ་ནས་མ་བི་ཌིའོ་གསུམ་པ་བཟོས་ཡིན་ར། འདི་རྗེས་ལ་ཡང་ཟླ་བ་གཅིག་རྗེས་ལ་ཡང་སྤྱི་ཟླ་3པ་རྫོགས་སོང་ར། ཟླ་བ་གཅིག་རྗེས་ལ་ཡང་ང་རང་ནང་ག་ཞིག་བི་ཌིའོ་གཅིག་བཟོས་ཡིན་ར། Going to home after one month ལབ་བཟོས་ཡིན་ར། དེ་ལ་ང་རང་གི་ནང་གི་ཊུར་དང་ཨ་ནི་ང་རང་ནང་གི་མཆོད་ཁང་དང་ཨ་ནི་ད་ང་རང་ཝི་ལེཇ་སྟོན་ད་ང་རང་ཝི་ལེཇ་དེ་ན་དི་ར་བྱས་ཙང་མི་མང་ཆེ་བ་ཡང་ཕྱི་རྒྱལ་ཁག་ནས་མི་མང་ཆེ་ཉི་མ་TCVསློབ་གྲྭ་ཡོད་ཙམ་པ་ད་ལྟའི་ཆ་ལ་ཕྱི་རྒྱལ་ལ་འདུག་ཨ་ནི་དེ་ཚང་མ་ན་དི་གི་སྐོར་ལ་ད་ན་དི་གི་གང་ན་དི་སྒང་ལ་བཤད་དུས་ཙམ་པ་ཡང་ཁོང་ཚང་མ་ཡིན་ལས་ད་ཉི་མ་ང་ཚོ་དེ་ལ་མང་པོ་འགྲོ་ས་རེད། ཉི་མ་TCVསློབ་གྲྭ་ཡོད་ཙམ་པ་ཨ་ནི་ངས་ཧོམ་ཊུར་ཅིག་གི་བི་ཌིའོ་བཟོས། འདི་ནང་ལོགས་ལ་མོག་མོག་བཟོས་དེ་འདྲ་བྱས་ཡོད་རེད། ང་རང་ཝའིཕ་ཨ་ནི་ཨ་མ་བྷ་བི་ཨ་ནི་ང་རང་ནང་མི་ཚང་མ་ཡོད་རེད། ཨ་ནི་བི་ཌི་ཡོ་དེ་བཟོས་པ་དང་ཡང་ང་ལ་སབ་སི་ཀ་རའི་བར་500་རག་ར། འདི་ཉི་མ་ག་ཚོད་བར་ལ་རག་ལབ་ན་ཡང་ང་ལ་འདི་སབ་སི་ཀ་རའི་བར་500་དེ་ཡང་ང་ལ་ཉི་མ་20་ནང་རག་སོང་། ཨ་ནི་བི་ཌི་ཡོ་དེ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། Going Home to Going to Home བི་ཌི་ཡོ་དེ་ལ་ཡང་ང་ལ་ཨ་ནི་བིའུ་སི་ད་ལྟའི་ཆ་ལ་བིའུ་སི་ཨ་ནི་2000་3་ལས་ཤག་ར། ཨ་ནི་དེ་རྗེས་ལ་ངས་འགོ་ནས་བཟོ་གི་བཟོ་གི་བྱས་ཡིན་པ་བི་ཌི་ཡོ། ཨ་ནི་དེ་རྗེས་ལ་འདི་ལས་ཤག་ག་རེ་ང་ཚོ་ཅིག་ད་ངེད་ཀྱི་གྲོགས་པོ་གི་ཨ་ནུ་རཱཇ་ལགས་ཀྱི་བར་ཐ་ཌེ་རེད་ཤག་ར། ཨེ་པི་རིལ་ལ། ཨེ་པི་རིལ་ཏ་རིག་11་ལ་ཁོ་གི་བར་ཐ་ཌེ་རེད་ཤག་ངས་ཁོ་ལ་ཕོན་གནང་ཡིན་པ། ཨ་ནུ་རཱཇ་ད་རིང་བར་ཐ་ཌེ་སེ་ལི་བྷི་རེཊ་བྱེད་ག་འགྲོ་ལབ་ཡིན་པ་ར། ཨ་ནི་ཁོ་གིས་ངའི་ཡུ་ཊུབ་དེ་འདྲ་ལྟ་ཤག་བི་ཌི་ཡོ་དེ་འདྲ་ལྟ་ཤག་ར་ཁོ་གིས། ཨ་ནི་ཀ་མེན་ཊི་དེ་འདྲ་སི་ཀི་རིན་ཤོཊ་མང་པོ་དཔེ་ལེན་ཤག་གང་ཡིན་ལབ་ན་པབ་ལིག་གིས་ང་ལ་དྲི་བ་བཏང་རྒྱུ་ཡིན་ཙང་ཁོ་ཡིས་སི་ཀི་རིན་ཤོཊ་ལེན་ཤག་ར། ཨ་ནི་ཁོ་གིས་བར་ཐ་ཌེ་སེ་ལི་བྷི་རེཊ་བྱེད་ག་ང་ཚོ་ངས་ཁོ་ལ་ལབ་ཡིན་ད་ད་རིང་བིར་ལ་འགྲོ་ཡིན་ལབ། ང་དང་གི་ར་ཇད་བྱས། ཨ་ནི་གི་ཨ་ནུ་རཱཇ་ལ་བྱས་ནི་མེ་ཌམ་ང་ཚོ་མེ་ཌམ་གསར་པ་ཞིག་ཡོད་རེད། ང་ཚོ་བིར་གྱི་སྒང་ལ་ཨ་ནི་མང་ཀི་མཌ་ཀེ་ཧྥེ་ལ་བར་ཐ་ཌེ་སེ་ལི་བྷི་རེཊ་བྱེད་ག་འགྲོ་ཡིན་པ། ད་ང་ཚོ་ད་ག་ཨིན་ཇོའི་བྱེད་ག་འགྲོ་ལ་ཕན་བྱེད་དུ་འགྲོ་ལ་ར། ཨ་ནི་ཕ་གི་ལ་འགྲོ་དུས་ཙམ་པ་ཡང་ང་ཚོ་བར་ཐ་ཌེ་སེ་ལི་བྷི་རེ་ཤན་དེ་བྱེད་ག་འགྲོ་རེད། ཨ་ནི་གི་ཨ་ནུ་རཱཇ་ལགས་ཀྱིས་འདི་ལ་གེ་སར་སིང་ལགས་ལ་བི་ཌི་ཡོ་བཟོ་ལ་ཟེར་ལ་ཁྱོད་ལ་ང་པབ་ལིག་གིས་ཁྱོད་ལ་དྲི་བ་མང་པོ་དཔེ་བཏང་འདུག་ལ་ཟེར་ལ། ཨ་ནི་སོ་ང་ད་རིང་ཁྱོད་ལ་དྲི་བ་དྲིས་ལན་བཏང་ཡིན་ལ་ཟེར། ངས་ཨོ་ཁེ་ལབ་ཡིན། ད་ང་ཚོ་ཀོ་ཤན་ཨན་སར་གྱི་སེ་ཤན་འདི་བྱས་ཡིན་ར། ང་རང་གི་པི་ལེ་ནིང་དེ་འདྲ་ད་ཅི་མེད་ར། ཡིན་ནའི་གི་ཨ་ནུ་རཱཇ་ལགས་ཀྱིས་མི་གིས་དྲི་བ་བཏང་རྒྱུ་འདྲ་ཡང་རྒན་ལགས་ཁོ་རང་གིས་དྲི་བ་གནང་འགྲོ་རྒྱུ་འདྲ་ང་ལ་སི་ཀི་རིན་ཤོཊ་བྱས་ནས་ནི་ཁོ་གིས་ནི་ད་ཀོ་ཤན་ཨན་སར་གྱི་པབ་ལིག་གིས་ཁྱོད་ལ་ཀོ་ཤན་སྐད་ཆ་དྲིས་འདུག་ཀུ་རི་ཡོ་སི་ཊི་ཡོད་འདུག་ཁྱོད་སྐོར་ལ་ཧ་གོ་ཡ་དེ་འདྲ། ཨ་ནི་ང་ཚོ་དྲི་བ་དྲིས་ལན་ཞིག་བྱེད་ག་ལ་ཟེར། ཨ་ནི་ཨོ་ཁེ་ཡིན་ད་ཡིན་ན་ཡིན་པ། ཨ་ནི་རེན་ཌམ་ལི་ཀོ་ཤན་ཨན་སར་གྱི་སེ་ཤན་བྱས་ཏེ། འདི་ནས་མར་བར་ཐ་ཌེ་སེ་ལི་བྷི་རེཊ་དེ་འདྲ་བྱས། ཨ་ནི་བི་ཌི་ཡོ་དེ་བླུགས་རེད་ང་ཚོ་གི། བི་ཌི་ཡོ་དེ་བླུགས་ཙམ་པ་ངས་ཀྱི་དྲང་པོ་བཤད་ན་ཡང་ང་ལ་སབ་སི་ཀ་རའི་བར་500་གི་སྒང་ལ་དཔེ་ཡོད་ད་རང་། ཞེ་པོ་ཞེ་པོ་ངས་ཨེགས་པེག་བྱས་མེད་འོང་ཙམ་པ་ག་ཅི་ན་ན་སི་ཊར་ཊིང་ཕེ་སི་ལ་ཟླ་བ་གཅིག་འགྲོ་ལ་མ་འགྲོ་ལ་འགྲོ་རེད། ཟླ་བ་གཅིག་ཏག་ཏག་འགྲོ་འགྲོ་གོ་རེད། དེ་ག་སི་ད་ངས་ཨེགས་པེག་བྱས་མེད་བ་མང་པོ་དེ་འདྲ། ཨ་ནི་ང་ཚོ་གི་ད་བར་ཐ་ཌེ་སེ་ལི་བྷི་རེཊ་བྱས་ཚར་དང་ཨ་ནི་ང་ཚོ་གི་ཨ་ནུ་རཱཇ་ལགས་ནང་ལ་སླེབས། ང་ཚོ་མཉམ་དུ་ཨེ་ཌི་ཊིང་འགྲོ་བྱས། ང་ཡི་ཏིས་ཨེ་ཌི་ཊིང་སྦྱང་ག་ཅི་ན་ང་སི་ཊར་ཊིང་ཕེ་སི་ཨེ་ཌི་ཊིང་སྦྱང་དེ་འདྲ་བྱས། ཨ་ནི་ང་ཚོ་ཉལ་ཡིན་ར་གཟའ་སྤེན་པ་རེད་ཤག་ཨེ་ཌི་ཊིང་བྱས་ལ་བི་ཌི་ཡོ་བླུགས་འགྲོ། དགོང་དག་ཆུ་ཚོད་12་དེ་ལ་བླུགས། སང་ཉིན་ཞོགས་ཀས་ཡར་ལངས་འོང་དུས་ཨ་མ་སབ་སི་ཀ་རའི་བར་1500་འདྲ་སླེབས་ཚར་ཤག་ཧང་ཡོད་བསམ་སོང་། ངས་དང་པོ་ད་ཨེ་འདྲ་བསམ་སོང་། འདི་རྫུན་མ་ཡིན་ན་དངོས་གནས་ཡིན་ན་བསམ་སོང་། གི་ཨ་ནུ་རཱཇ་ལགས་ཉལ་བསྡད་ཤག་ར། ང་ཨེ་འདྲ་ཆུ་ཚོད་6་པ་ལ་ཞོགས་ཀས་ཆུ་ཚོད་6་པ་ལ་མོ་བཱིལ་བལྟས་ན་ཨ་མ་སབ་སི་ཀ་རའི་བར་1500་ཆགས་ཤག་ཧེན་དོར་ག་སི་སྨྱོན་པ་ཆགས་རོགས་བྱེད་སི། ད་ག་སེ་སྐད་ཆ་ཕྱིན་རོགས། སྨྱོན་པ་ཡིན་ན་ད་ཆགས་མ་ཟིན་ནས། It's just a joke. So this excitement འགྲོ་རེད་ཟེར། ངས་ལན་གི་ཨ་ནུ་རཱཇ་ལན་ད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 ་ལན་ང་ལ་ག་རེ་འདི་སབ་སི་ཀ་རའི་བར་1500་ཆགས་འདུག་ལན། ཨ་ནུ་རཱཇ་གིས་ནི་གལ་ཡོད་མ་རེད་གལ་ཡོད་མ་རེད། ཨ་བི་ཏོ་ད་ལྟ་ད་ཆུ་ཚོད་6་7་མ་ཞིག་འགྲོ་མ་སི་ལ། ད་ལྟ་ཉི་མ་གཟའ་ཉི་མ་ཉིན་གང་གང་ཟག་ཡོད་ལ། ལྟ་ཡི་ལྟ་ཡི་བྱེད་ད་ལ། པིག་ཅར་ཏོ་བ་ཀི་ཧེ་འགྲོ་ལ་ཟེར་ན། དེ་ནས་མ་ང་སེམས་པ་ག་རེ་དགའ་ཟེར་ན་ཡང་མི་ཁ་ཤས་ཀྱིས་ད་ངེད་ཀྱི་བི་ཌི་ཡོ་ང་ཚོ་གི་ད་གི་ཨ་ནུ་རཱཇ་ལགས་ཀྱི་བར་ཐ་ཌེ་གི་བི་ཌི་ཡོ་བྱས། ཨ་ནི་འདི་བི་ཌི་ཡོ་འདི་ཡོད་མང་པོ་ཤེར་བྱས་ཤག་ར། ང་ཚོ་ལ་ཁ་ཤས་ཀྱིས་ང་ཚོ་ལ་སྐད་ཆ་དྲིས་སྙིང་རྗེ། འདི་ད་ལྟ་ཕྱི་རྒྱལ་ནས་བཅུག་འདུག་རྒན་ལགས་ཤིག་འདུག་ར། ང་ལ་ཕོན་ལ་མེ་སེ་ཇི་བཏང་ཤག་ཡུ་ཊུབ་ནང་ལ། ཁྱོད་རང་གི་བི་ཌི་ཡོ་འདི་ཤེར་བྱས་ན་འགྲིག་གོ་རེད་ལ་ཟེར་ན། ཀྲུ་ན་ཀྲོ་རེད་ཤག་བསོད་ནམས་ཀྲུ་ན་ཀྲོ་རེད་ཤག་ད་རྒན་ལགས་ཀྱི་མཚན་ལ། རྒན་ལགས་ང་ལ་མེ་སེ་ཇི་བཏང་སོང་། གེ་སར་ཅན་ལགས་ཁྱོད་རང་ང་ཞིག་བི་ཌི་ཡོ་འདི་དཔེ་ཡག་པོ་བཟོས་ཤག་བརྙན་ཐུང་འདི། ཨ་ནི་འདི་ཁྱོད་རང་གི་བི་ཌི་ཡོ་འདི་ང་རང་གི་ཡུ་ཊུབ་ནང་བླུག་ག་ལ་ཟེར་ན། ཨ་ནི་ངས་དང་པོ་ང་ཞེད་ཟེར་ག་རེ་ལབ་དགོས་བསམ། ཨ་ནི་ངས་གི་ཨ་ནུ་རཱཇ་ལ་སྐད་ཆ་དྲིས་པ་བླུག་ན་འགྲིག་གི་ཡོད་རེད་ག་རེ་བྱེད་དགོས་རེད་ན། ཨ་ནི་ང་ད་ཞེ་པོ་ཞིག་མགོ་ཚོས་གོ་མ་རེད་འོང་ཙམ་པ་གསར་པ་གསར་པ་རེད། ཨ་ནི་གི་ཨ་ནུ་རཱཇ་ལ་གལ་ཡོད་མ་རེད་བླུག་བཅུག་ལ་ཟེར། ངས་བི་ཌི་ཡོ་འདི་བླུག་ལ་ཡིན་ར་རྒན་ལགས་དེ་ལ་བི་ཌི་ཡོ་བླུག་ཟེར། ཨ་ད་དུང་ང་སབ་སི་ཀ་རའི་བར་2000་འགྲོ་ཆགས། ཨ་མོ་ཉི་མ་གཉིས་གསུམ་ནང་ལོགས་ལ་སབ་སི་ཀ་རའི་བར་5000་མ་ཟིན་ཆགས་ར། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ནས་ངེད་ཀྱི་བརྙན་ཐུང་འདི་ལ་ཡང་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ང་འདི་ག་ཟླ་བ་གཅིག་ནང་ལོགས་ལ་འདི་ག་བྷའི་རལ་ཆགས་ཡས་རེད། ད་ངས་ནམ་ཡང་བསམ་མ་སོང་ལ། ངས་དངོས་གནས་སོང་ང་རང་ཡང་ཧང་སང་ངེ་འགྲོ་བྱས་ཟེར། ཟླ་བ་གཅིག་ནང་ལོགས་སབ་སི་ཀ་རའི་བར་5000་བྱས། ཨ་ནི་བི་ཌི་ཡོ་དེ་ཞིག་ཏུ་ད་ལྟའི་ཆ་ལ་བི་ཌི་ཡོ་དེ་ལ་ཨ་ནི་བིའུ་སི་ག་ཚོད་ཡོད་ལབ་ན་ཡང་ཨ་ནི་བིའུ་སི་57K་འདུག་ཨ་ནི་བི་ཌི་ཡོ་དེ་གི་ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ཨ་ནི་རོལ་པི་ལེ་གལ་ཆེན་པོ་ཞིག་རེད། ག་ཅི་ལབ་ན་ང་ལ་ད་སབ་སི་ཀ་རའི་བར་ད་1000་ལོངས་ཚར། དེ་ནས་ཝ་ཆ་ཨ་ཝར་ཚང་མ་ཡང་བི་ཌི་ཡོ་འདི་ལ་བརྟེན་ནས་ཨ་ནི་ངས་ཞིག་ཝ་ཆ་ཨ་ཝར་འདི་བི་ལོངས་ཚར། ཨ་ནི་ད་དེ་གཅིག་ལ་ངེད་ཀྱི་ཆེ་ནལ་འདི་ཨ་ནི་ད་ང་ལ་མེ་སེ་ཇི་འགྲོ་སླེབས། ད་ཁྱོད་ཀྱི་ཝ་ཆ་ཨ་ཝར་ཊའིམ་པི་རི་ཡོཌ་འདི་ག་ལ་ཁྱོད་ཝ་ཆ་ཨ་ཝར་4000་ལོངས་ཤག་དངོས་གནས་བྱས་ན་ད་ལོ་གཅིག་ལ་ལོངས་དགོས་རེད་ད། ནི་ངས་ཅིག་ཟླ་བ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཨ་ནི་སབ་སི་ཀ་རའི་བར་5000་དང་ཨ་ནི་ཝ་ཆ་ཨ་ཝར་4000་ཏག་ཏག་ལོངས་ར། ཨ་ནི་འདི་གཅིག་ལ་ང་ལ་མེ་སེ་ཇི་སླེབས་སོང་། ཨ་ནི་མེ་སེ་ཇི་སླེབས་པ་དང་ང་ལ་འདི་ལ་ག་རེ་ཕྱི་ཟླ་ལྔ་པ་ཞིག་སྐད་ཆ་རེད། ཕྱི་ཟླ་བཞི་པ་ནང་ང་ལ་མེ་སེ་ཇི་འདི་ལ་ཁྱོད་ཀྱི་ག་རེ་པྲོ་སི་ཇར་ཚང་མ་འགྲིག་སོང་ལ་ཟེར་ར། འདི་ཆེ་ནལ་མོ་ནི་ཊའི་ཛི་བྱེད་ཡ་ཆེད་དུ། ཨ་ནི་ང་རང་ཞིག་ཨེ་ཌི་རེ་སི་དང་ཚང་མ་ལེན་ཟེར་ན་གུ་གལ་ནས་ཨ་ནི་ཨེ་ཀའུན་ཊི་ནས་མེ་སེ་ཇི་སླེབས། ཨ་ནི་ངའི་ཨེ་ཌི་རེ་སི་དེ་ཚོ་བཏང་དེ་འདྲ་བྱས་ཡིན་པ། ཨ་ནི་ཟླ་བ་གཅིག་ཏག་ཏག་འགོར་སོང་། ད་ཕྱི་ཟླ་ལྔ་པ་ཏག་ཏག་འགོར་སོང་། ཨ་ནི་ཕྱི་ཟླ་ལྔ་པ་ཚར་བ་དང་ཡང་། ཕྱི་ཟླ་ལྔ་པ་གི་ཟླ་གཞུག་ལ་ཨ་ནི་ང་ལ་ཨ་ནི་ཟླ་བ་གཅིག་ཏག་ཏག་རྗེས་ལ་ཡང་ང་གུ་གལ་ཨེ་ཌི་སེན་ནས་ཡང་ཨ་ནི་ཡི་གེ་འབྱོར་སོང་། ད་ཨ་ནི་འདི་ནང་ལོགས་ལ་ཡང་ཌི་ཇིཊ་ཁ་ཤས་པིན་ནམ་བར་སྤྲད་བཞག་ན། ཨ་ནི་ཡང་ངེད་ཀྱི་ཡང་ར་ཤ་ཕོན་བཏང་ཡིན་པ། ཁ་ཤས་ན་ན་ཉིན་ཅེ་ཁོ་གིས་ང་ལ་རོགས་པ་དེ་འདྲ་མང་པོ་བྱས་ས་སི་ཊར་ཊིང་ནས་བྱས་ནས། ད་ལྟ་ཡིན་ནའི་ང་ལ་མགོ་མ་ཚོས་ན་ཨ་ནི་དགེ་ལགས་ང་ལ་རོགས་པ་དེ་འདྲ་མང་པོ་དཔེ་བྱེད་ཀྱི་ཡོད། ཉིན་ཅེ་ཐུགས་རྗེ་གནང་ནས་དགེ་ལགས་ར་ཤ་ལས། ཨ་ནི་འདི་ག་རེ། ད་ནམ་བར་འདི་ལས་བརྩམས་པ་ད་ཕོར་མ་ལི་ཊི་འདི་མང་པོ་འདུག་ཨ་ནི་འདི་ངས་དགེ་ལགས་ར་ཤ་ལ་སྐད་བཏང་ཡིན་ར་ཆུང་འདི་ར། ཨ་ནི་དགེ་ལགས་ངས་ཅིག་ཌི་ཊེལ་འདི་ཚོ་བཀང་ཡང་རོགས་པ་བྱེད་ཟེར་ར་མཉམ་དུ་ང་ལ་རོགས་པ་རོགས་བྱས་སོང་། བེང་ཨེ་ཀའུན་ཊི་ནམ་བར་དང་འདི། ཨ་ནི་ང་དང་པོ་དོགས་པ་ཟ་སྐད་འདྲེ། ཡུ་ཊུབ་ནས་པེ་ཤ་རག་ཡ་འདྲེ་དངོས་གནས་ཡིན་ན་རྫུན་མ་ཡིན་ན་བསམ་ཟེར་ར། ཁ་ཅིག་ན་ན་སོ་སོ་གི་ད་ལྟ་བར་དུ་འདྲེ་ཉམས་མྱོང་ཡོད་མ་ར། ངས་འདྲེ་ལ་ཁྱེད་ཀྱིས་ཧམ་ར་བྱས་ཨེ་ཀའུན་ཊི་ནམ་བར་དེ་འདྲེ་སྤྲད་ན་ཡང་ངས་ཅིག་ཨེ་ཀའུན་ཊི་ནས་པེ་ཤ་བརླག་དེ་འདྲེ་བྱེད་མ་ར་ལ་ཡིན་པ། བྱེད་མ་ར་ལ་སེ་སེམས་ཁྲལ་མ་བྱེད་ད་ལ་ཟེར་ར། ཨ་ནི་ཨེ་འདྲ་རེད། ཨ་ནི་འདི་ཅིག་ལ་ཅིག་ང་པིན་ནམ་བར་རག་དེ་ཟླ་བ་ཁ་ཤས་ཤིག་ཟླ་བ་ཁ་ཤས་ཤིག་ལ་དེ་ཕྱིར་བདུན་ཕྲག་གཉིས་ཅིག་ལ་ཡང་སྒོ་གན་ཟེར། འདི་ནང་ལོགས་ལ་ཡང་སྒོ་ནས་ཀོན་ཕོར་མེ་ཤན་ཡི་གེ་ཞིག་སླེབས་ཟེར། ཡང་ངས་རྒན་ར་ཤ་ལ་ཕོན་ནས་རྒན་ར་ཤ་ལ་ནས་འཇོག་མ་ལ་ནས་དེ་པེ་ཤ་ནི་སླེབས་མ་ཟེར་ནས་མེ་སེ་ཇི་མགྱོགས་པོ་ཞིག་སླེབས་ཟེར་ལ། ཁྱོད་ཀྱི་ཨེ་ཀའུན་ཊི་ནམ་བར་འདི་རེད་དེ་ཀོན་ཕོར་མེ་ཤན་ཀོཌ་འགྲོ་སླེབས་ཟེར་ང་ཞེ་ངན་འགྲོ་བྱས་ཟིན། ཁོས་གལ་ཡོད་མ་ལ་སེ་ནི་ཁོང་ཚོ་གི་པིན་འགྲོ་ཅིག་སློང་གི་འདུག་ར། OTP ལ་ཡང་འོ་འདི་སྤྲད་ཡིན་པ་ནི། ཨ་ནི་འདི་ཅིག་ལ་ཡང་ཉི་མ་གཉིས་གསུམ་ཅིག་ལ་ཡང་ཕའི་ནལ་ལི་ཨ་ནི། སྤྱི་ཟླ་དྲུག་པའི་ཉི་མ་10་གོང་ས་ཅིག་ལ་ད་སྤྱི་ཟླ་དྲུག་པའི་ཏ་རིག་ཨ་ནི་27ལ་ཡང་ཨ་ནི་ངའི་ཡུ་ཊུབ་ཁ་ཅིག་ཨ་ནི་པེ་མེན་ཊི་དང་པོ་དེ་འབྱོར་སོང་། ཨ་ནི། It's all because of you. པབ་ལིག་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་མུ་མཐུད་ནས་ཨ་ནི་ངའི་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་ང་རང་གི་ཨ་ནི་ཡུ་ཊུབ་ནང་ལོགས་ལ་སབ་སི་ཀ་རའི་བར་ག་ཚོད་ཆགས་ཡོད་ལབ་ན། ཨ་ནི་7400མ་ཟིན་ཙམ་འདུག་ར། ད་ང་མགྱོགས་པོ་10Kཆགས་བཅུག་པ་སྒུག་སྡོད། ད་10Kག་དུས་ཆགས་ཡོད་ན་འདི་ཨེག་སའིཊ་མེན་ཊི་ཡིན་ར། ཨ་ནི་ངས་ཅིག་ཁ་སང་ང་ཚོ་གི་ར་མེན་ཆེ་ལེན་ཇི་བྱེད་ཙམ་པ་ཡིན་རྒན་ར་ཤ་ལ་ཅིག་ལབ་ས་ཡིན། དྲན་པ་མ་བརྗེད་ཡ་ཡིན་ཚོ་ཁྱེད་ཚང་མ། གལ་སྲིད་ངེད་ཀྱི་ཆེ་ནལ་ནང་ལོགས་ལ་ཨ་ནི་སབ་སི་ཀ་རའི་བར་10000ཆགས་ཀྱི་ཡོད་ན། 10,000 སབ་སི་ཀ་རའི་བར་ཆགས་ཀྱི་ཡོད་ན། ཨ་ནི་རྒན་ཨ་ནུ་ར་ཇ་ལགས་ཀྱིས་ཨ་ནི་གི་ཊར་དང་ཌམ་ངས་བེད་སྤྱོད་བཏང་ནས་ཨ་ནི་བོད་གཞས་ཤིག་བཏང་ཡིན་ལ་ཟེར། དེ་ཟུར་ལ་གི་ཊར་བཞག་འདུག་ར། ཡིན་ནའི་ངས་འདི་བཏང་ཐུབ་མ་རེད་ནོ། ག་ཅི་ན་ང་ད་ལྟ་ཤེས་ཀྱི་མེད། འདི་ཨེ་འདྲས་བཞག་ཡོད་ད། ད་ཨེ་འདྲས་དབྱིངས་ད་ཡོད་ད། སྦྱང་ང་ལ་སྦྱང་དགོས་སྦྱང་དགོས་བསམ་གྱི་འདུག་ར། ཡིན་ནའི་དུས་ཚོད་རག་གི་མི་འདུག་ར། ཡིན་ནའི་ད་དུས་ཚོད་རག་གི་མི་འདུག་ལབ་ན་ཨེག་སི་ཀིའུ་སི་དེ་ལྟ་ན་ཡང་ཚང་མ་ཨེག་སི་ཀིའུ་སི་རེད། བྱེད་མཁན་གཅིག་ཡིན་ན་ཡང་ཁོ་རང་སོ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 ་ལ་དབྱིངས་ད་ག་རེ་ཡིན་ན་ཡང་བྱེད་མཁན་གཅིག་ཡིན་ན་ཡང་ཨ་ནི་སོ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 ་ལ་དུས་ཚོད་སྟོན་གྱི་རེད་ར། འོན་ཏེ་ལན་ར། ག་ཅི་ལབ་ན་རྒྱ་གར་ནང་ལོགས་ལ་གཏམ་དཔེ་ཞིག་འདུག कल करे सो आज, कल आज करे सो अब। ཨིན་ཇི་ནང་ལབ་ད། Tomorrow never comes ལབ་ད། སང་ཉིན་སང་ཉིན་སང་ཉིན་བྱེད་དགོས་ཡོད་ན་ཡང་སང་ཉིན་ལས་ཚར་ཡ་ཅི་ཡོད་མ་རེད། སང་ཉིན་བཟོ་ཡ་མེད་རེད། ག་ཅི་ལབ་ན། ད་ལྟ་ལས་ཀ་དེ་ཚ་བོ་ཚ་བོ་ཚ་དོ་བྱས་བཞག་ན་ཡང་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨེ་འགྲོ་རེད། ད་ངེད་ཀྱི་མོ་ནི་ཊའི་ཟེ་ཤན་གྱི་ཨ་ནི་ཇར་ནི་དེ་འགྲོ་རེད། ཨ་ནི་ད་ད་ལྟའི་ཆ་ལ་ད་ང་ཏིས་ལྷོད་ལྷོད་འདྲ་བོ་ཆགས་སོང་། ད་ང་རང་གི་ད་ཡུ་ཊུབ་གི་བི་ཌིའོ་འདི་གང་མང་མང་བླུག་ཡས་ཀྱི་འབད་བརྩོན་བྱས་ཡོད་ར། ད་ཧྥི་རི་ཆགས་ནའི་རེད་མ་ཆགས་ནའི་རེད། གཙོ་བོ་གཙོ་བོ་འདི་ག་རེ་ལབ་ན་ངས་ད་ལྟ་རང་ལབ་ས་ཨེག་སི་ཀིའུ་སི་སྐྱེ་ཡོད་མ་རེད། གལ་སྲིད་ཁྱོད་རང་ཚོ་ལས་ཀ་ཅིག་བྱེད་སི་ཊར་ཊི་བྱེད་ཡོད་ན་ཡང་འདི་མུ་མཐུད་ནས་བྱེད་ན་ཡག་པོ་ཡོད་ར། བྱས་ཙང་ང་རང་གི་ངོས་ནས་འབད་བརྩོན་བྱས་ཡིན། ད་ཡུ་ཊུབ་བི་ཌིའོ་འདི་ཨ་ནི་བདུན་ཕྲག་གཅིག་ནང་ལ་ཡུ་ཊུབ་བི་ཌིའོ་གཅིག་ད་ངེས་པར་དུ་བླུག་ཐུབ་པ་བྱས་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ངེད་ཀྱི་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་ཆ་ལ་ཨ་ཡོ་ཆུ་ཚོད་2་དང་ཕྱེད་ཀ་ཟིན་སོང་། ཨ་ནི་ད་ལྟ་ཉལ་ར་ཡིན། སང་ཉིན་འཛིན་གྲྭ་ལ་འགྲོ་ར་ཡིན། ད་མ་ཉལ་ན་ཡང་སང་ཉིན་འཛིན་གྲྭ་ལ་གཉིད་ཤོར་ཚར། ད་འཛིན་གྲྭ་དུས་ཚོད་ལ། བྱས་ཙང་རྣམ་པ་ཚང་མ་ལོ། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཐེངས་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་མཉམ་དུ་ངེད་ཀྱི་YouTube channel ལ་like, share and subscribe བྱེད་རོགས་བྱེད། ཨ་ནི་སོ་སོ་ནང་མི་དང་སྤུན་མཆེད་ལ་གང་མང་མང་ཤེར་བྱེད་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། གཟིགས་སྐྱོང་གནང་གོ།